ལགས་སོ། ཨ་ནི་འཛམ་གླིང་ས་གནས་ག་བ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཀོ་ལེ་གྷལ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་དེ་རིང་གི་བི་ཌི་ཡོ་འདི་ད་ད་ལྟ་རྨོ་མོ་བདེ་ཆེན་དགའ་སྐྱིད་སྒང་ལ་ཡིན། ཨ་ནི་ང་ད་ལྟ་ག་ལབ་དགོས་རེད། མདང་དགོང་མ་བི་ཌི་ཡོ་འདི་མཐོང་སོང་ཡ། ཨ་ནི་ཧ་གོ་ཡ་གི་མདང་དགོང་མ་ཧ་གོ་མ་སོང་ཡ། ཡིན་ཅེ་རྨོ་མོ་བདེ་ཆེན་སྨན་ཁང་ལ་ལྷག་འདུག་ཡ། ཨ་ནི་འོ་འདི་གི་ད་རིང་ང་རྨོ་མོ་བདེ་ཆེན་ཐུག་ག་སླེབས་ཡོད་ར། ཡིན་ཅེ་རྨོ་མོ་ཁོ་རང་ད་རང་ཚོ་མཁྱེན་གསལ་པ་རེད། སྔན་མ་ནས་བི་ཌི་ཡོ་མཐོང་བསྡད་ཡོད་ཀྱི་ར། རྨོ་མོ་ཁོ་རང་ནང་ལ་མོ་རང་གཅིག་པུ་ཞིག་རེད། རྨོ་མོ་ཁོ་རང་གཅིག་པུ་ཞིག་རེད། ཨ་ནི་རྨོ་མོ་ལ་ད་ག་ལབ་དགོས་རེད། བེག་གྷ་རའུན་ཌི་ལ་དེ་འདྲའི་ད་སུ་གང་ཞིག་མི་འདུག་ར་ཡ། ཨ་ནི་ད་ལྟ་བར་དུ་ད་ཡིན་ཅེ་འཇིགས་མེད་ཀྱིས་རོགས་པ་ཡག་པོ་བྱེད་ཀྱི་ད། འོ་དེ་ད་ལྟ་འཇིགས་མེད་ཀྱི་ཅེ་ནལ་ཅིག་ཡོད་ར། ངེད་ཀྱིས་རང་ཚོ་བི་ཌི་ཡོ་ནང་བཏོན་ཡོད་ར་ཡ། ཨ་ནི་འོ་དེ་མོ་གི་ཅེ་ནལ་ནང་ལྟ་ནས་ཨ་ནི་མོ་རང་གིས་ད་རྨོ་མོ་ལ་རོགས་པ་གང་ཐུབ་ཐུབ་བྱེད་རོགས་བྱེད་ལབ་ནས་མོ་རང་གིས་བི་ཌི་ཡོ་ཅིག་བཟོས་ཡོད་རེད། ཨ་ནི་རང་ཚོ་འོ་དེ་ལ་ཨ་ནི་གང་མང་མང་སཔོར་ཊི་བྱེད་རོགས་གནང་། ཨ་ནི་འོ་དེ་ལ་ཡིན། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། འཕྲོད་བསྟེན་སྨན་ཁང་ལ་ཡ་ད་རེད། རྨོ་མོ་བདེ་ཆེན་སྨན་ཁང་ལ་ཉལ་འདུག་ང་དང་པོ་བི་ཌི་ཡོ་ནང་མཐོང་སོང་། ང་ཚོ་དེ་ཉལ་དེ་ནང་ལ། ཨོ། བདེ་བོ་ཡིན་པས། ཨ་ལེ། ཨ་ནི། དེ་སུ་དེ་སུ་ཉིད་ལོང་། ཨོ་ད་ཅི། ཁ་ལག་ཡག་པོ་ཟ་འདུག་གུ་དེ། ཁ་ལག་ཟ་ཡིན་འགྲོ་མི་འདུག་ར། ཁ་ལག་ཟ་ཡིན་གྱི་དེའི་ཁ་ས། བྱེ་མའི་མ་ལག་ཡིན་གྱི་སྨན་དང་པོ་ཟ་བ་འདུག་འདུག་རུ་བཞག་སོ་ར། དེ་དང་པོ་གོ་ལི་གཅིག་ཟ། འདུག་སེ་བསྡད་ན་དེ་ནི་བྱེ་མའི་མ་ལག་འདི་སྨན་ཁ་ལག་ཟ་བས། ཨ་ནི། ཤིང་ཏོག་དང་ཇུས་འདི། འདི་ཅི་ཟ་ཡིན་འགྲོ་མི་འདུག་ངས་ཁྱི་ཡོད་ཚོད་ད། ཇུས། ཨ་ནི་ཤིང་འདི་ཟ་ཡིན་འགྲོ་མི་འདུག་ར། ད་ལྟ་རྗེས་ལ་ཟ་ངེས་ཐུབ་ན་ཟ་ར། ངས་ད་ལྟ་ཉོས་ནས་ཁྱི་ལས་རྨོ་མོ་ལ། ལགས་སེ། ལོ། ལོ་ལོ། ང་དང་པོ་བི་ཌི་ཡོ་ནང་མཐོང་སོང་། རྨོ་མོ། འཇིགས་མེད་ཡ་འཇིགས་མེད། ཨ་རེད་རེད། འཇིགས་མེད་བི་ཌི་ཡོ་ནང་བླུགས་འདུག་ཡང་རེད་རེད། ཁ་སང་གི་ཁ་བརྡ་གཅིག་ཉར་ཡི་རོ་ལ། ཡང་འདི་ནས་གང་ཞིག་རང་ཅག་ལོག་བརྒྱབ་སོང་། དང་པོ་མགོ་བོ་ན་སོང་། ཆམ་པ་འདྲ་བོ་བརྒྱབ་སོང་། འདི་ནས་སོས་རུས་སུ་རྒྱབ་པར་ཕྱིན། དེ་ཡོང་དུས་ཆམ་པ་རེད་ས། ཁ་བརྡ་གཅིག་ཉར་ཡི་ར། མ་གྲོང་སྡེ་ལ་འགྲོ་ཡིན། སྐྱོ་ལ་བབས་ན་ཡར་ལངས་སུག་པོ་པོ་ར་སུག་བརྒྱབ་ནས་དཔེ་ལངས་ཡས་ཅི་མི་འདུག་མ་ཉལ་འོ་འདུག་ལངས་འོ་འདུག་ཆབ་གསང་ལ་ཁྲིད་དགོས་འདུག་འོ་དེ་འདྲ་བྱས་སོང་། དེ་ཡོང་དུས་ཙང་དེ་ལ་ཉལ་སོང་སོང་། དེ་ཉལ་དེ་ཡིན་པ། ཨ་ནི། ད་ཉི་མ་ཨ་ཙི་འགྲོ་སོང་། ད་གཟའ་ཕུར་བུ་ལ་ཁྲིད་ལས་དེ་ལས་ཡིན་པ། ཨ་ནི་ནི། སོང་ཞག་པོ་གསུམ་འགྲོ་རེད། ད་ལྟ་ག་འདུག་ད། ད་དེ་འདྲ་འདྲ་བ་ཅིག་རེད། དཔེ་དེ་དྲག་དྲག་བར་དུ་དེ་མ་འགྲོ་གསུངས་སོང་། ལགས་སེ། ཨ་ནི། དེ་ལ་དེ་ན་མ་རིག་གི་ཡིན་ནས་ལང་གི་རེད་གི་རེད། ཡང་མ་འགྲོ་གི་མི་ལ་ཅིག་ཁ་ལག་འདྲ་བོ་འདི་ཡིན་ནས་སྐུ་རྒྱ་ང་ལ་ཅིག་ཉོས་འོང་ཅི་ད་ཅི་ཅི་ཅིག་ཅི་ད་ལ་ཡི་ཡོད་རེད། དེ་ནི་སོ་སོ་ངོ་ཤེས་པ་འདི་འདྲ་གི་ཁ་ལག་རྒྱག་ཡོང་གི་རེད། མ་གི་དེ་ནི་དེ་ཆ་ཡི་རག་གི་མི་འདུག་ཨ་ཚ། དེ་འདི་འདྲའི་མི་ཚང་མ་ཞལ་འདོན་ལ་འགྲོ་འགྲོ། སོ་སོ་སོ་ལས་ཀ་ཡོད་རེད་བ། རེད་རེད། གྲོང་སྡེ་ལ་མི་མཐོང་ཡས་མི་འདུག་རེད་ཨང་། དེང་སང་ཞལ་འདོན་འགོ་བཙུགས་འདུག་མཐོང་ཡས་མི་འདུག་རེད་འོ་འདི་བྱས་ནས་དེ་ལ་དེ་ལ་ཟེར་ཞུ་ཡིན་པ། ནི་ཁ་དེ་ཨོག་སི་ཇན་ལོ་རེད་ས། ཁྲག་ཤེད་ལོ་རེད་ས། དེ་ནི་ཡང་ག་རེ་ཅིག་ལོ་རེད་ས། དེ་ལི་དུ་ཙམ་དུ་སུ་བོ་ར་ན་ཚ་ཨོ་ཊོ་ནང་ལས་བསྡད་ཐུབ་མི་འདུག་ཨ་ནི། ཨོ་ད་ཡ། ཨ་ནི། ཇུས་བཏུང་ཡ་ཡོད་རེད། བཏུང་ཡ་ད་ཡོད་རེད། བཏུང་ལོ་འདི། ལགས་སེ། ལགས་སེ་ཐུགས་རྗེ་ཆེ། ཇུས་དེ་ཤིང་ཏོག་ག་དེ་རེད། ལགས་སེ་ཐུགས་རྗེ་ཆེ། ལོ། ལགས་སེ། དེ་ཁ་ཅིག་ན་ཇུས་བཏུང་ན་ཡང་དེ་གཟུགས་པོ་ཨེ་ནར་ཇི་སླེབས་ཡོད་ཀྱི་རེད། ལགས་སེ། ལགས་སེ་ཐུགས་རྗེ་ཆེ། ཤིང་ཏོག་ཁ་ཤས་ཤིག་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཤིང་ཏོག་ཀེ་ལ་དང་། ཀེ་ལ་ཟ་ཡ་ཡོད་ར། ཡོད་རེད་ཡོད་རེད། ཟ་ཡ་ཡོད་རེད། ཡོད་རེད་ཡོད་རེད། ཀེ་ལ་དེ་ཆུང་བ་དེ་རེད། ལགས་སེ། ཐུགས་རྗེ་ཆེ། ཀེ་ལ་དེ་བྱས་ན་དེ་ཡག་པོ་འདུག་འདུག་འདུག་རེད། ཡོད་རེད་ཐུགས་རྗེ་ཆེ། ཆུང་བ་དེ་ཡག་པོ་འདུག་ལོ། ལགས་སེ་ལགས་སེ། ཐུགས་རྗེ་ཆེ། ནི་དེ་ཨེ་པལ་ཡོད། ཨེ་པལ་དེ་མཁྲེགས་པོ་མ་རེད། ལགས་སེ། དེ་སོབ་སོབ་སོབ་དེ་དང་། ལགས་སེ་འོ་རེད། ལགས་སེ། སོབ་སོབ་དེ་ནི་དེ་སུ་ཡག་དང་། འོ་རེད་རེད་ལགས་སེ། ལགས་སེ་ཐུགས་རྗེ་ཆེ། ང་དང་པོ་ཧ་གོ་ར། འོ་རེད། བྱས་ན་ང་ནམ་རྒྱུན། ཧ་གོ་གི་ནས་རྨོ་མོ་འགྲམ་ལི་ར། ཨོ་རེད་རེད། ང་ཡང་ཁ་སང་ཆང་ས་རྒྱབ་མོ། ཨོ། ཁ་སང། ཨ་ཅེ་སུམ་པོ་དེ། རེད། རེད། ཁ་སང་རང་ཆང་ས་རྒྱབ། ཨ་ལེ། ཨོ། ཨ་ནི། མནའ་མ། མནའ་མ། གྲོང་སྡེ་ཌིའུ་ལིས་རེད། ཨ་ལེ། ཨ་ལེ། སྙིང་རྗེ། ཨ་ནི། ཁ་སང་ཆང་ས་རྒྱབ་པ་མོ། དེ་ད་ལྟ་འདི་ཟླ་བ་ལྔའི་དེ་ལ་ཆང་ས་ཟླ་བ་ལྔའི་གི་ད་ཟླ་བ་ལྡབ་ཤུགས་འགྲོ་ཡོད་རེད། སྤྱི་ཟླ་གཉིས་པ་གི་ཏ་རིག་27ལ། ཨ་ལེ་ལེ་ལེ། ཆང་ས་རྒྱག་རེད། འདི་ནས་ནི་ང་ཁ་ལོ་ད་སྐྱེ་དམན་མཉམ་དུ་འདི་ཡར་མར་བི་ཛི་ཆགས་སོང་། རེད་རེད། ད་ཡར་མར་དུས་ཚོད་བཏོན་ཡར་མར་འགྲོ་དགོས་ར་ཡ། རེད་རེད་རེད། ཨ་ནི་འདི་ཞུ་ཞུ་སྐོར་ར་རྒྱག་ར་མི་འདུག་རེད་རེད་རེད། ཁག་མི་འདུག་འོ་དེ་ནི། ད་ང་དང་པོ་བི་ཌིའོ་ཅིག་མཐོང་སོང་ཡ། ཨ་རེད། ཨ་ནི་ང་འོ་དེ་དེ་སེམས་པ་དེ་སྐྱོ་བོ་རུ་བྱུང་སོང་ཡ། ངས་དེ་རྨོ་མོ་སྨན་ཁང་ལ་ལྷག་འགྲོ་ཆ་འདུག་ཡ། རེད། འོ་དེ་ང་དེ་རིང་ཐུག་པ་ལེན་པ་རྨོ་མོ་རེད། ཨ་ནི་ཁ་སང་ང་བསམ་མེད་བསམ་ཡོང་བ་ད་ལྟ་སྤོ་བོ་ཕུན་ཚོགས་དང་ཁོང་ཚོ་འགྲམ་ལ་ཐུག་ག་འགྲོ་ཡིན་པ། རེད་རེད། ནམ་རྒྱུན་ད་ངའི་རོགས་པ་བྱེད་དེ་ས་ཅིག་ཡོད་ར། རེད་རེད་རེད། ཁོང་ཚོ་ལ་ཅིག་ཐུག་པ་འགྲོ་དེ་བྱེད་དགོས་བསམ་སོང་། ཨ་ཟེར། དང་པོ་འཇིགས་མེད་ཀྱིས་ཡིན་གཅིག་རོགས་པ་དཔེ་ཡག་པོ་བྱེད་དང་རྨོ་མོ་ལ། རེད། པྲ་མོ་བྱེད་པར་དུག་ལོག་བཀྲུ་ཡས་དང་གང་པོ་བྱེད་པར། ཚང་མ་བྱེད་དང་ཡིན་རེད། དུག་ལོག་བཀྲུ་ཡས་དང་ཁ་ཟས་ཁ་ལག་དེ་ཡས་དང་། ད་མོ་རང་སྤུ་གུ་དེ་སྐད་ཅིག་ལ་བཏང་ནས་ང་ལ་དེ་རོགས་པ་བྱས་ནས་དགོང་དག་བར་དུ་དེ། སྤུ་གུ་སྙིང་རྗེ་སྐད་ཅིག་མ་གིར་མི་གི་ལས་མི་དེ་ལ་ཉར་དེ། འོ་དེ་འདྲ་བྱེད། ཡག་པོ་རང་ཡིན་ཅེས་ཡག་པོ་ད། གཅིག་ལ་མོ་རང་རྒྱག་དགོས་རེད། གཉིས་ནས་ཏིས་སྙིང་རྗེ་འདྲ་བོ་འགྲོ་བར་བ་ལ་འོ་འདི་འོ་དཔེ་ཡག་པོ་བྱེད། རེད། མདང་དགོང་དག་མོ་རང་ཁྱོ་ག་དང་ཁོ་རང་གཉིས་ཀ་སླེབས་བྱུང་ང་། རེད་འོང་། ཁ་ལག་ཁྱེར་ཕྱིན་སླེབས་བྱུང་། དེ་ངས་ཁ་ལག་ཁྱེར་དགོས་མ་རེད་ཟེར་ནས་ཁྱེར་སླེབས་བྱུང་། ཡག་པོ་འདུག་དེ། ད་ངས་ད་ལྟ་ངས་པེ་ས་ཅིག་སྐྱེལ་ནས་རྨོ་མོ་ལ་ཡོད། ལགས་ཐུགས་རྗེ་ཆེ། ཁོ་མོ་2000ཞིག་ཡོད། ལགས་སོ་ཐུགས་རྗེ་ཆེ། དེ་ང་དེ་ང་རང་གི་སྨན་རིན་འགྲོ་རེད་དམ་རྨོ་མོ། ལགས་སོ་ལགས་སོ་ཐུགས་རྗེ་ཆེ་ལོ། ལོ། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། སུ་གོ། ཨ་ལས། ཐུགས་རྗེ་ཆེ། དེ་ངེད་ཀྱི་སྨན་རིན་ཅིག་ལོ་ལོ་ལོ་ཐུགས་རྗེ་ཆེ། སྨན་རིན་འགྲོ་རེད་རྨོ་མོ་ཁྱེད་རང་སྒོར་མོ་2000ཅིག་ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་རྨོ་མོ་བདེ་ཆེན་སྨན་ཁང་ལ་འཇལ་ད་རྨོ་མོ་ཁོ་རང་གཅིག་པུ་ལྷག་བསྡད་ཤག་རང་ཚོ་དང་པོ་བི་ཌིའོ་མཐོང་ཡོད་ཀྱི་ར། དེ་འཇིགས་མེད་ཀྱི་བི་ཌིའོ་བླུགས་དང་འོ་དེ་ནང་ཡིན་ཅེ་རྨོ་མོ་ལ་རོགས་པ་བྱེད་རོགས་བྱེད་ལབ་དང་ཨ་ནི་འཇིགས་མེད་ཀྱི་བི་ཌིའོ་དེ་ནང་ལ་ཨ་ནི་མི་མང་གང་མང་མང་སབ་པོར་བྱེད་རོགས་གནང་ཡིན་ཅེ། མོ་རང་ཡིན་ནའི་སྔོན་མ་ནས་རོགས་པ་བྱེད་དེ་དང་ཡིན་ཅེ། ཨ་ནི་ད་ལྟ་ཡིན་ནའི་གི་ང་ད་དང་པོ་གཞི་ནས་ཧ་གོ་སོང་ཡ། འོ་དེ་ནི་མི་མང་ཚོ་ནི་རང་ཚོ་བརྙན་ཐུང་མཐོང་ཡོད་ཀྱི་དང་པོ་རྨོ་མོ་བདེ་ཆེན་ག་ཟེར་བ། འོ་དེ་ནང་ལ་ག་ཚོད་སབ་པོར་བྱེད་ཐུབ་ཐུབ་བྱེད་རོགས་གནང་། ཨ་ནི་སྒོར་མོ་1་སྒོར་མོ་5་10་ག་ཚོད་གལ་གལ་ཡིན་ན་ཡང་ཐིགས་པ་བསགས་པའི་རྒྱ་མཚོ་ར། རྨོ་མོ་ལ་ག་ཚོད་རོགས་པ་བྱེད་ཐུབ་ཐུབ་བྱེད་རོགས་གནང་། འོ་དེ་ངེད་ཀྱི་ཨ་ནི་མི་མང་ཚང་མ་ཞུ་བ་དེ་ཡང་ཡིན། ཨ་ནི་དེ་རིང་དྲ་རྒྱ་གི་ཐུ་རུ་ནས་ཡོད། ཨ་ནི་བི་ཌིའོ་འདི་འཇིགས་མེད་ཀྱི་བི་ཌིའོ་ནང་ཡོད་རེད། ངས་ད་ལྟ་སྟོན་འོ་ར། རང་མོ་གི་བི་ཌིའོ་དེ་ཨིན་ཊྲོ་ཌག་ཤན་ད་ལྟ་རང་ཚོ་མོ་གི་བི་ཌིའོ་ལྟ་ནས་ཨ་ནི་ཧ་གོ་གི་རེད། དེ་ཁོ་རང་གཉིས་ཀྱི་བི་ཌིའོ་ཅེ་ནལ་མིང་འདི་ར། ཨ་ནི་གང་མང་མང་སབ་པོར་བྱེད་རོགས་གནང་། འོ་དེ་ལ་ཨ་ནི་རང་ཚོ་མཐོང་གི་ཡོད་ཀྱི་ད་དེ་དང་མིང་དེ་བྲིས་དང་། ཨ་ནི་ཁོ་རང་གཉིས་ཀྱི་དང་པོ་བི་ཌིའོ་ཨབ་ཌེཊ་བྱེད་ཆོག་ར་ཡང་འོ་དེ་ཨ་ནི་རྨོ་མོ་ལ་ཨ་ནི་ག་ཚོད་སབ་པོར་བྱེད་ཐུབ་ཐུབ་བྱེད་རོགས་གནང་། འོ་དེ་ཞུ་བ་དེ་ཡིན། རྨོ་མོ་ཁ་ལེན་སྐྱེ་དམན་ཁ་ལེན། བུ་མནའ་མ་ཡོད་འདི་ཕར་འགྲོ་ཚད་ཕར་ཡོད་རེད། འདི་རུ་བསྡད་ངེས་དགོས་འདི་རེད་ལེ། དེ་མ་རེད། དེ་མོ་ཆུ་ལོག་ནི་རེད། ཨ་ལེ། ཨ་ལེ་ཨ་ལེ། ཆུ་ལོག་ནི་ཁ་སང་མར་སླེབས། ཨ་ནི་ཆང་ས་བརྒྱབ། ཡར་མར་ཆུ་ལོག་ཏིས་ཅིག་མཉམ་དུ་འཆམ་ག་འགྲོ་ཕྱིན་པ། རེད་རེད། ངས་རྨོ་མོ་པར་བཏང་པས། ཨོ་ཨོ། སྐྱེ་དམན་པར་ལྟ་ག་ལྟ་གི་ལྟ་གི། སྐྱེ་དམན་གཅིག་བྱས་ན་སྤུན་ཀྱག་འགྲོ་ད་ལྟ་ང་ག་རེ་ཨ་གོ། ང་ཡོ་སྤོ་བོ་ཕུན་ཚོགས་དང་ཁོང་ཚོ་ལ་སྟོན་རྒྱུ་ཡིན་པ། སྙིང་རྗེ། ང་སྟོན་ག་འགྲོ་ཡིན་པ། ད་རེད་རེད་ངས་ཁ་སང་སྟོན་ཡ་དུས་ཚོད་རག་མ་སོང་། སྙིང་རྗེ་རེད་རེད། དེ་མོ། ཨ་ལེ། འདུག་འདུག་འདུག་དཀོན་མཆོག་གསུམ། ཨ་ལེ། དེ་འདྲའི་སྐད་ཆ་སུས་བྱས་ཙང་བུ་རང་ལ། ཨ་མོ་མོ། དེ་འདྲའི་སྐད་ཆ་སུས་བྱས་ཙང་། སྐད་ཆ། འདི་འདྲའི་ག་རེ་འདི་སྒྲིག་གཞི་ག་འདྲ་བྱུང་སོང་ལེ། ད་ང་རང་གི་འདི་ཚར་མོ་མོ་དྲ་རྒྱ་ཚོ་རུ་ནི་ཡོ། ཐུག་རྒྱུ་རེད། ལག་རྟགས་རེད་འཇིག་དོ་ནི། འགྲིག་ད་གོ་ད་རེད་སྙིང་རྗེ། དཔེ་ཡག་པོ་བྱུང་ཤག་ཡག་པོ་འདུག་འདུག་འདུག་ཡིན་ཡག་པོ་འདུག་དེ་འདུག་འདི་ལས་ལྷག་ཡག་ག་རེ་དགོས་འདུག་འདུག་འདུག་འགྲིག་ད་འུ་ད་རེད་ཤག་སྙིང་རྗེ། ད་བུ་ག་ལེ་ག་ལེ་འགྲོ་རྒྱུ་རང་རེད་པ། རེད་སྙིང་རྗེ། རེད་རེད། སྙིང་རྗེ། རེད་རེད། དེ་འདུག་འདུག་ཡག་དྲག་ཡག་དཀོན་མཆོག་རེད་རེད་སྙིང་རྗེ། ཨ་ལེ་དེ་འདྲ། ཡིན་སོང་བ་རེད་ནས་འདུག་ཡིན་ས། དེ་མོ་མོ། འདུག་འདུག་འདུག་དཀོན་མཆོག་ཉག་པ་རེད་ཤག་དེ་ཚེ་གུ་ད་རེད་ཉག་པ་རེད་ཤག་བུ། དཀོན་མཆོག་དཀོན་མཆོག་འདུག་དངོས་གནས་འདུག་མོ་མོ་ཉག་པ་རེད་ཤག་ལ་ཟེར་གི། དཀོན་མཆོག་གསུམ་ལ་ཡིན་ཆོག་འདུག་ཨ་ལས་ཡིན་ཅེ། ཉག་པ་རེད་ཤག་དཀོན་མཆོག་འདུག་ཡ་ཡ། དེ་ང་ཚོ་ད་རྒན་གོག་རེད་བ་ཡ་ཧ་གོ་གི་ར། སྙིང་རྗེ་དཔེ་ཡག་པོ་འདུག་ཨ་ལས། ཕྱི་རྒྱལ་ལུང་པ་ག་ནས་རེད། ཕྱི་རྒྱལ་ཧྥ་རན་སི། ཨ་ལས། ཧྥ་རན་སི་ནས་རེད་མོ་མོ། སྙིང་རྗེ་འགྲིག་ད་གོ་དེ་ད། གཅིག་དེ། ཨ་ལས་འོ་འདུག་འདུག་སྙིང་རྗེ་དྲ་སྙིང་རྗེ་དྲ་འདུག་འདུག་ལེན་པོ་དེ་མོ་མོ། ལེན་པོ་འདུག་འདུག་འདུག་ངས་མེ་ཅིང་དཔེ་འདུག་ཨ་ལས། ཁོ་ར་ཡག་དྲ་ཡག་འདུག་དཀོན་མཆོག་གསུམ། ད་བུ་མོ་འདི་གི་དགེ་རྒན་ཨ་ཅག་ཅིག་དགེ་རྒན་ཡོད་དུ། ཨ་ལས་ངོ་ཤེས་ཀྱི་བུ་མོ། ངོ་ཤེས་ཀྱི། སུ་གི་བུ་མོ་ཧ་གོ་ཡོད་ནི། ཧ་གོ་ཡོད། སུ་བུ་མོ། ལྷ་སྒྲོན་ཁ་ད་དེ་མི་དེ་དོན་གྲུབ་ཀྱི་བུ་མོ་རེད། དོན་གྲུབ་བུ་མོ་རེད་ར། དེ་ཨ་མ་མི་ལ་ཨ་ཅག་ལྷ་སྒྲོན་ཟེར་ཅིག་ལབ་དགོས་རེད། ཨ་མ་དཔལ་སྒྲོན། དཔལ་སྒྲོན་དཔལ་སྒྲོན་ལབ་དགོས་རེད། དཔལ་སྒྲོན་གྱི་ཨ་མའི་མི་ལ་ཨ་ཅག་ཡེ་ཤེས་སྒྲོལ་མ་ལབ་དགོས་རེད། ཁོང་ཚོ་ནས་རེད། རེད་རེད། ཨ་ལ་མོ་མོ་དཔེ་ཡག་པོ་ངོ་ཤེས་ཀྱི་འདུག་ངོ་ཤེས་ཀྱི། དེ་མནའ་མ་དེ་གི་ཨ་མ་ཞིག་ཡོད་རེད་བ། དེ་ང་ཚོ་ངའི་སྤུན་ཀྱག་བུ་ཅིག་ཡོད་རེད། འོ་འདི་གི་མནའ་མ་གི་སྤུན་ཀྱག་རེད། མནའ་མ་དེ་སྦེལ་ཇམ་ལ་ཡོད་རེད། ཨ་ལེ་ལེ། འོ་འདི་འདྲ་རེད། ཨ་ལེ་འགྲིག་ད་གོ་ད་ཆུ་ཤ་བུ། དཔེ་ཡག་པོ་འདུག་དཀོན་མཆོག་གསུམ་ཉག་པ་འདུག་འགྲིག་ད་གོ་ད་རེད། ད་འགྲིག་ད་གོ་ད་རེད་བུ་དེ། འདི་ལས་ལྷག་ག་རེ་དགོས་ད། ར་འོང་རེད། འདི་ལས་ལྷག་ག་དགོས་དཀོན་མཆོག་ལ་ཡང་འོང་འགྲིག་ད་གོ་ད་རེད། ད་འདི་ཁྱེད་རང་ཚོ་རྙེད་པ་རུག་རུག་ཕྱིན་འཐེན་ཡས་ར་ན་བླ་མས་ཟེར་རྒྱུ་རེད་དཀོན་མཆོག་རོ་ཡ། རེད་མོ། ཡང་ཁ་ཤས་དེ་རུ་དེ་ཡིན་ན་རིང་པོ་ལྷག་ཕ་ནི་མ་ཡིན་ན་རིང་པོ་དེ་འདྲས་བྱེད་མཁན་དེ་འདྲས་ད་མ་རེད། དེ་ཚོ་རྒྱུ་བདག་ཁོ་རང་དེ་འདྲས་མ་རེད། འོང་དཔེ་ཡག་པོ་རེད་ཅེ། རེད་རེད། ཨ་ལས་དེ་དཔེ་ཡག་པོ་བྱུང་ཤག་པོ། ཨ་ནི་ཆང་ས་སོང་རྒྱག་ད་གོ་ཚོད་མེད། དེ་འདྲ་འཇིགས་མེད་ཀྱི་ཁ་ཚིག་ཉི་མ། འོ་འདི་འདྲའི་དེ་ཁྱུག་ཙམ་ཞིག་ལགས་སོ་ར་ཡ། ལགས་སོ། ལགས་སོ། ཆང་ས་རྒྱག་རེད་ལབ་རེད། ཨ་ནི་ཆང་ས་རྒྱག་ནས་ཡ་ཆང་ས་ག་འདྲ་རེད་རྒྱག་ནས་སུའི་བུ་མོ་ཡིན་ན། འོ་འདི་འདྲ་འདི་འདྲ་རེད་ལགས་སོ་ར་ཡ། ཨ་དོན་གྲུབ་ཀྱི་བུ་མོ་རེད། དམག་དཔོན་ལགས་ཀྱི་ཨ་དོན་གྲུབ་ཀྱི་བུ་རེད་བུ་མོ་རེད། དེ་ནི་བུ་མོ་འདི་གི། ལས་དང་སྐལ་བ་རེད། འོ་རེད། དཀོན་མཆོག་རེད་ད་དེ། ལས་དང་སྐལ་བའི་གནང་རྒྱུ་རེད། དཀོན་མཆོག་སྙིང་རྗེ། འགྲིག་ད་གོ་ད་རེད། སྙིང་རྗེ། ངེད་ཅག་རང་ཚོ་ཆང་ས་རྒྱག་མོ་མ། སྙིང་རྗེ། ཕྱི་ཟླ་2པ་ན། སྙིང་རྗེ་འགྲིག་ད་གོ་ད་རེད། ལོ་གསར་ཚེས་པ་8ཚེས་པ་8ཡིན་ཆང་ས་རྒྱག་ཏ་རིག་27། མ་མ་མ་མ། དཀོན་མཆོག་མཁྱེན། དེ་རྨོ་མོ་ཡང་ཡར་མར་འགྲོ་ཡ་དེ་དཀའ་ལས་ཁག་པོ་འདུག་ཡ། འོ་རེད། ང་འགྲོ་ཐུབ་ཀྱི་མེད། ངས་སྤོ་བོ་བསམ་གྲུབ་གཅིག་པོ་ཅིག་ལ་འདི་ཕྱིན་པ། ཨོ་རེད་རེད། སྤོ་བོ་བསམ་གྲུབ་ཐང་ཤོས་རེད་ཡ། ཨོ་རེད་རེད། ཡར་མར་སླེབས་ཐུབ་ཀྱི་འདུག་ཡ། རེད་རེད། ངས་སྤོ་བོ་ལ་ཅིག་ཅིག་གཞན་པ་སྤོ་བོ་ཕུན་ཚོགས་ལགས་ཀྱིས་ངས་འདི་ཕྱིན་མ་ནི་ཡར་མར་འགྲོ་ཡ་དཀའ་ལས་ཁག་པོ་འདུག་ཡ། འགྲོ་ཐུབ་ཀྱི་མེད་ར། རེད་རེད། འོ་དེ། རེད་རེད། རེད་རེད། སྙིང་རྗེ། ད་ཇི་ལྟར་ད་ནང་ང་ཉི་མ་གཅིག་གཉིས་ཙམ་ཕ་གིར་ཐུག་པ་འགྲོ་ཡིན་པ་སྤོ་བོ་ཕུན་ཚོགས། རེད་རེད། སང་ཉིན་འགྲོ་ན་རེད། གནངས་ཉིན་འགྲོ་ན་ཡང་ཅིག་སྤོ་བོ་ཕུན་ཚོགས་ལ་ཐུག་ཕྱིན། རེད་རེད་རེད། དེ་ལ་ཟེར་ན་ཡང་སེམས་པ་དགའ་ཡི་རོ། རེད་རེད། སྙིང་རྗེ་རེད། ཁ་སང་སྔས་མ་ནས་སྤོ་བོ་ཕུན་ཚོགས་ལས་ད་ཁྱེད་ཆང་ས་རྒྱག་ཚར་ཡིན་པས། ད་ཁྱེད་ཆང་ས་རྒྱག་ཚར་ར་ཨེ་འདྲས་ལབ་བསྡད་ཡོད། སྙིང་རྗེ། ཨ་ནི་ཧ་གོ་འོང་མ་ར་ཡ། ཨང་རེད་རེད། ངས་ཆང་ས་རྒྱག་མེད་ལབ་ཡོད། ཨང་རེད་རེད། ད་དངོས་གནས་ཁོ་ར་ཆང་ས་རྒྱག་ཚར་ར། རེད་རེད་རེད། དངོས་གནས་རེད། པར་དུ་དེ་གང་ཟག་དེ་མཉམ་འབྲེལ་ག་རེ་བཏང་གི་ཅོ་ཅོ་ཇོ་ཨ། དེ་ཁྱོད་ལས་རྒན་པ་རེད་ཆུང་བ་རེད། ང་ལས་རྒན་པ་རེད། རྒན་པ་རེད། འོ་དེ་ཆང་ས་རྒྱག་མེད་ར་ད། རྒན་པ་རེད། ཨ་ལས་སྙིང་རྗེ། རེད། ཨ་ལས། དུ་དུ་སྤུན་ཀྱག་གང་བོ་ཁྲག་ཁྲག་རེད་ཤག་དཀོན་མཆོག་དཔེ་ཡག་པོ་འདུག་དུ་དུ་སྙིང་རྗེ། ཡང་ཁོ་རང་ལ་ལས་དང་སྐལ་བ་གཅིག་སླེབས་ཡོང་གི་རེད་ཡ། ད་ལྟ་ད་ལྟ་ག་བ་ཡོད་ནས་འོ་དེ་ནས་ཡང་གཅིག་ཐུག་འོང་གི་རེད། རེད། རེད། སྙིང་རྗེ། ཁྲག་ཁྲག་འདུག་དཀོན་མཆོག་པོ་ད། དེ་ལས་ཀ་དང་ཚང་མ་གང་ས་ཅི་བསྟན། སྙིང་རྗེ། ད་ནི་མནའ་མ་ཕར་འགྲོ་ཚར་རེད། ད་འགྲོ་ཚར་མོ། སྙིང་རྗེ། ཁ་ཚ་སྐྱེ་ག་འགྲོ། ཨ་ལས། གནམ་ཐང་། སྙིང་རྗེ། ལོས་ཡིན་སྙིང་རྗེ། གནམ་ཐང་། སྐྱེ་ག་འགྲོ། ཁ་ཚ་ང་ཚོ་ཕ་གོ་བ་ལ་གི་ཁྱམས་ཁ་འགྲོ། ཨ་ལས། མཉམ་དུ་ལ་ཡོད། ཨོ་རེད་རེད། འདི་ངེད་ཀྱི་བི་ཌིའོ་གི་བཟོས་ཡིན་པ་འདི་ནང་ལ། ཨོ་ལས། གོ་བ་ལ་ཁྱམས་སྐྱོ་ག་ཅིག་ལྟད་མོ་དང་ཚང་མ་བཟོས། ཨ་ཆ། ད་མི་མང་མང་ཆེ་མཐོང་ཡོད་རེད་དེ་ན། ནི་ལས་ད། ཨ་ལས། རེད་རེད་སྙིང་རྗེ། ཨོ་དེ། ཨོ་འདུག་འདུག་འདུག་ཨ་ལས་ལས་ལས། འདུག་འདུག་འདུག་ཨོ་འདུག་འདུག་ཨ་མ། འདུག་གོ་བ་སོང་ངོ་། གོ་བ་ལ་འགྲོ། ཨ་ལས། འདུག་འདུག་མི་ཁྱིམ་ད་རེད་འདུག་སྙིང་རྗེ། མེད་ལ། སྙིང་ ད་མོ་ལོག་འགྲོ་དུས་ད་མོ། ལེ། རེད་རེད་སྙིང་རྗེ། ཕར་ལོག་འགྲོ་ར། རེད་རེད་སྙིང་རྗེ། གནམ་ཐང་ལ་སྐྱེལ་ག་འགྲོ་ཡིན་པ། ཨོ་རེད་རེད་སྙིང་རྗེ། དེ་འདྲའི་དུམ་ལས་ཅ་ལག་དེ་འདྲའི་སྐྱེལ་འདུག་ལ་མི་དེ། སྐྱེལ་ག་འགྲོ། རེད། འདི་བཞིན། ཨོ་དེ་ རེད་རེད་སྙིང་རྗེ། ད་དེ་དེ་མཉམ་དུ་འགྲོ་ཡིན་ན་ག་འདྲ་སྐྱིད་པོ་འདུག་དོ། ཨ་ཡོ་དེ་འདྲའི། སྙིང་རྗེ། ཅ་ལག་ཁྱེར་ཡ་གྲང་མོ་འདུག་རེད་རེད། རེད། ད་ལོ་གཅིག་ལོ་གཉིས་མ་འགྲོ་ཆོག་ཆོག་རེད། འོ་དེ་ད་ལས་མགྱོགས་པོ་མགྱོགས་པོ་འཐེན་གྱི་འདུག་ཡ། དེ་ད་མགྱོགས་པོ་འཐེན་གྱི་རེད་ཁོ་རང་། འགྲོ་ཆོག་ཆོག་རེད་ཁོ་ནས་རེད། མི་ཡག་རེད་རེད། ད་རིང་གུ་ལུ་ཀོས་ག་ཚོད་བཏང་མོ། ད་རིང་གཉིས་བཏང་ཡིན། གཉིས་བཏང་རེད། ད་གཉིས་བཏང་ཨ་ནི་ཨོག་སི་ཇན་བཏང་། ཨོག་སི་ཇན་ལོ་རེད་ས། འདི་གང་ས། འདི་ཁྲག་ཤེད་ལོ་རེད་ས། དེ་ནི་འདི་སྙིང་གི་འདི་ཁྲོད་འདི་ག་ས་འདི་ཡང་འདི་ལོ་བསམ་བྱས་རེད་ས། ཨོ་དབུགས་ཡར་མར་བཏང་ཡས་དེ། དེ་ནས་འོ་དེ་སྣ་ཁུང་ལ་ཡར་བརྒྱུད་ནས་ཡང་དེ་དབུགས་ཆེན་པོ་ཞིག་བཏང་ཡས་མ་གི་དེ་རེད། མི་ཚེ་སང་གི་བཏང་སོང་། མི་ཚེ་སང་གི་བཏང་ཤག་ཨ་མོ་གཅིག་མྱངས་སོང་དཀོན་མཆོག་གསུམ་པོ་མཁྱེན། དབུགས་ཟ་ཟ་ཟ། དེ་ནས་ཁོང་ཚོ་སང་ཉིན་འོ་དེ་བཀྱག་ནས་དེ་སྔ་སྙིང་སང་བྱུང་། བྱིའུ་ནང་ནས་སྐད་བཏང་ཆོག་ཆོག་རོ་ཡ། འདི་གང་ས་དེ་ནར་སི་སྐད་བཏང་ན་ནར་སི་གི་ཌོག་ཊར་སྐད་བཏང་གི་ར་ཡ། ད་ཤན་ཤི་མ་གི་གཞིས་ཆགས་ལ་མ་གི་གྲོང་སྡེ་ལ་བལྟས་ན་ཨ་ལས་མི་གཅིག་སྐད་བཏང་དགོས་རེད། མི་དེ་ལ་ཨ་ལས་ཨོ་ཊོ་རིག་ཤོ་སྐད་བཏང་དགོས་རེད། དེ་ནས་ཡང་མི་ཨོ་ཊོ་རིག་ཤོ་ལ་རོགས་པ་ཅིག་སྐད་བཏང་དགོས་རེད། དེ་འདི་ལ་འདི་ལས་སླ་འདུག་ཨ། དེ་ལ་ཉི་མ་ཁ་ཤས་དེ་དེ་སོང་། དེ་ལ་ལ་སི་ཤི་ཡོང་། ད་དེ་ལ་དེ་ན་ཏིས་ཡག་གི་རེད། ཡག་པོ་དྲག་འཇུ་ར། དྲག་ནས་དྲག་དྲག་པ་དེ་དེ་བ་བསམ་དེ། དྲག་ནས་དེ་དེ། སྨན་ཁང་དེ། དེ་བ་རེད། ཚང་མ་ནར་སི་དང་ཚང་མ་རོགས་པ་ཡག་པོ་བྱེད་ཀྱི་འདུག་ཨོ་བྱེད་ཀྱི་འདུག་སྙིང་རྗེ། འོ་དེ། འདུག་འདུག་ནར་སི་ཚང་མ་ནར་སི་ཚང་མ་ཡག་པོ་དཔེ་རེད། ཡག་པོ་འདུག་འདུག་འདུག་སྙིང་རྗེ་ཡག་དྲན་ད་རུང་ས་ལ་དེ་གི་འདི་ནར་སི་དྲན་མ་ད་སྙིང་རྗེ། དགོང་དག་མ་ཕྱིན་ཨ་མ་ལ་ཁ་ལག་སྟེར་དེ་ཡང་མཚན་ལ་ཉལ་ག་བསྡད་ཡོང་གི་རེད། དེ་ཡོང་དུས་ཡང་ཞོར་དེ་ལ་ཁ་ལག་ཁྱེར་ཡོང་། ཡང་ཞོགས་ཀས་སྙིང་རྗེ་མོ་རང་ཡར་ལས་ཀ་ལ་ཡོང་། མ་ཨ་མ་ལ་ཁ་ལག་སྟེར་ག་འགྲོ་ཡང་ཡར་ལས་ཀ་ལ་དེ་བྱེད་དུས་ད་ནི་ཡང་ཇ་དང་དེ་འདྲའི་ཁྱེར་ལེ་རེད་སྙིང་རྗེ། ག་ལེ་དེ་འདྲའི་ཁྱེར་ལེ་རེད། ད་མོ་སྙིང་རྗེ་ཨ་མ་མི། ལྕགས་པོ་ཆུ་ལོ་ནི། ལོ་ལོ། ལོ་སེ། ཀོ་ར་རྒྱག་གི་ཆུ། ལོ་ལོ་ཐུགས་རྗེ་ལོ། ལོ་སེ། ཐུགས་རྗེ་ཆེ་ལོ་སེ། ཁ་ལག་ཡག་པོ་ཟ་ལོ། ལོ་སེ། མིན་ད་ཁ་ལག་དུམ་ལོ། རེད་ལོ་སེ། ཁ་ལག་དེ་ཟ་མ་ཐུབ་ན་དང་འདི་དེ་ནི་མ་གཅིག་ཚ་གྲོགས་བྱེད་ཀྱི་འདུག་ཏིས་ཡ་མ་གོམ་པ་རྒྱག་འགྲོ་དེ། དེ་གོམ་པ་དེ་ཏིས་ཏིས་རྒྱག་ཐུབ་ཀྱི་ཤེས་ཁ་སང་ཉི་མ་མ་གི་གང་གཞིས་ཆགས་ལས་པ་ནང་བཞིན་དུ་རྒྱག་ཐུབ་ཀྱི་མི་འདུག་པད་མོ་གཉིས་ཀ་ཟུག་ལ་མ་ཉག་འདུག་འདུག་པུ་ར་ཟུག་ལ་ཟུག་ལ་ཟུག་ལ། ས་རྩ་ཡི་མེད་འདུག་དེ་ས་རྩ་མེད། དེ་ཚོ་དྲན་འདོད་ཁོ་རང་མི་འདུག་དྲན་འདོད་ཨེ་འདྲ་བྱེད་ཐུབ་མི་འདུག་དེའི་དྲན་འདོད་མི་འདུག་ད་ནི་མིག་གིས་མཐོང་གི་མི་འདུག་སྐུ་མདུན་སྐུ་པར་འདུག་སེ་བྱས་པས་ན་ནག་རོ་རོ་རོ་ཞིག་མཐོང་གི་འདུག་ར་དང་པོ། དེ་ཞུ་ད་ཡང་འདུག་སེ་ཡག་པོ་ཏག་ཏག་བྱས་ན་འོ་ད་ད་རེས་སྨན་གྱི་དེ་མིག་སྨན་སྟེར་བྱུང་ང་། མིག་སྨན་ཁོ་ནི་འདི་རུ་ནི་མི་འདུག་ཨོ་ཊོ་པ་ལ་ཉོ་ག་རོགས་ད། ཨོ་ཊོ་པ་ལ་ལས་རྐང་གཅིག་མ་ཞིག་མི་འདུག་ས། དེ་དྲིན་མེད་གི་འོ་དེ་ཁྱེར་ནས་ལས་ཐེངས་མ་བཞི་བླུགས་ཟེར་ས་དུས་བཞི། ད་ཅི་དུས་བཞི་བླུགས་ནས་གཉིད་འདུག་སེ་མ་གཉིད་འདི་ཡིན་པ། ཞེས་ནམ་རྒྱུན་ལྕེར་ཉག་གི་མེད། ད་རེས་མིག་དེ་ནི་མ་མིག་དེ་ལ་མིག་སྨན་བླུགས་ཡང་གཉིད་ནས་དེ་མིག་ལ་མིག་སྨན་བླུགས་ཐེངས་མ་བཞི་བླུགས། དེ་འདི་དབུགས་བསགས་དེ་ཞོགས་ཀ་ཅིག་དང་དགོང་དག་ཅིག་བཏང་དགོས་རེད། དེ་ནི་འདི་ཁ་ས་ཁབ་དེ་ཁབ་ཟུག་ཡ་ཡོད་ཡང་ན་ཁབ་རྒྱག་དགོས་རེད། དེ་མེད་ན་དུ་རུ་དེ་ཧྲེ་རྒྱབ་ནས་དེ་གུ་ལུ་ཀོ་སི་དེ་བཏང་དགོས་རེད། གུ་ལུ་ཀོ་སི་དེ་ཧྲེ་རྒྱབ། ཚ་བ་འབར་ན་ཡང་ཚ་བ་གི་ཆུང་ཆུང་ཞིག་འདུག་ཨང་འོན་ཏེ་བཏང་ཅིག་དགོས་རེད། རེད། འོ་འདི་འདྲ་རེད། ཡ་ཡ་མོ་མོ་ཨ་ནི་ལྕགས་པོ་ཅིག་ད། ལོ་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 ད་ཆར་པ་རྒྱག་ས་ལོ་ལོ། ད་ཡང་ཆར་པ་རྒྱག་ས་རེད། དཀོན་མཆོག་ཆར་པ་རྒྱག་ས་རེད། ལོ་ལོ་ལོ། ལོ་མོ་ཚེ་རིང་། ལོ་ལོ་ལོ། ཚེ་རིང་ཁ་ཤི་ལོ་ལོ། ལགས་སོ། ཨ་ནི་ད་རིང་གི་བི་ཌི་ཡོ་འདི་ད་ག་རང་ལ་མཚམས་བཞག་ཡ་ར། ང་ད་ལྟ་རྨོ་མོ་བདེ་ཆེན་ཐུག་ཚར་ཡིན། ཨ་ནི་སྙིང་རྗེ་སྐད་ཆ་བཤད་ཚང་མ་བྱས་མོ་རང་ལ་ད་ག་ལ་རྨོ་མོ་ཁོ་རང་སྙིང་རྗེ། ང་སླེབས་པ་དང་དགའ་བོ་དཔེ་བྱུང་ཤག་ངེད་ཀྱི་ཆང་ས་ག་ཅིག་སྙིང་རྗེ་ད་ཅིག་འདི་འགྲོ་ཞིག་ལ་ར་རྨོ་མོ་ཁོ་རང་ཏིས་ཤིག་ཁ་ལོ་རེད། དགའ་བོ་བྱུང་ཤག་ར་ཡང་ཁ་ཅིག་ང་ན་ད་ངས་ང་ཆང་ས་འགྲོ་རྒྱ་ཡ་འདི་བྱེད་ཡིན་འགྲོ་ལ་ར་རྨོ་མོ་པར་འགྲོ་བསྟན་ཕྱིན་རང་ཚོ་མཐོང་ཡོད་ཀྱི་ར་བི་ཌི་ཡོ་ནང་ཨེ་འགྲོ་ཞིག་རེད། ཨ་ནི་སྙིང་རྗེ་རྨོ་མོ་ཁོ་རང་། རང་ཚོ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་རང་ཚོ་གཞིས་ཆགས་ལ་བསྡད་མཁན་ད་རྨོ་མོ་ལགས་ཀྱིས་ཅིག་རོགས་པ་བྱེད་མཁན་འགྲོ་ཡོད་ན་ཡང་སྐོར་ར་རྒྱག་མཁན་འགྲོ་ཡོད་ན་ནི་ད་རེ་བ་ལབ་ན་རེད། འབོད་སྐུལ་ལབ་ན་རེད། ནི་ག་ཅིག་ལབ་ན་རྨོ་མོ་ཁོ་རང་གཅིག་པུ་ཅིག་ར་ནི་འོ་དེ་གས་ནི་གང་ཐུབ་ཐུབ་རོགས་པ་བྱེད་རོགས་གནང་ལབ་ཡ་ཡིན། ང་རང་ཚོ་གཞིས་ཆགས་མི་འདི་རོགས་པ་བྱེད་མཁན་ཡོད་ན་ཨ་ནི་ཚང་མ་ད་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། ལགས་སོ། ནེག་སི་ཊི་བརྙན་ཐུང་ནང་མཇལ་ཡོང་།